Please. ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ས་ཆ་འདི་ལ་བསྟན་སྲུང་གདོང་ལེན་དམག་གི་མི་བརྒྱ་300་ལྷག་གི་རྣམ་ཤེས་འཁོར་ས་ཞིག་གི་ཐ་རེ་ཆེན་པོ་ཞིག་ཡིན་དུས། དེ་རྣམ་པ་རྣམ་ཤེས་དེ་ཚོ་གི་དབྱིན་ཇི་མི་ཤེས་མཁན་རྐྱང་རྐྱང་ཡིན་ས་རེད། དེ་དུས་ངས་དེ་རྣམ་པའི་གི་དབྱིན་ཇི་མི་ཤེས་པ་མཁྱེན་པའི་ཐོག་ནས་དེ་རྣམ་པ་ལ་ཡང་བདེ་བའི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དང་བློ་བདེ་བག་ཕེབས་ཡོང་བའི་ཆེད་དུ་བོད་སྐད་ཀྱི་ལམ་གྱི་ཐོག་ནས་ཁོང་རྣམ་པ་རྗེས་དྲན་གྱི་ཆེད་དུ་ཚིག་ཁ་ཤས་ཤིག་ཞུ་གི་ཡིན། ད་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་བོ་66་འཁོར་བའི་མཛད་སྒོ་ཐོག་ཏུ་ཕེབས་པའི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་འཕེལ་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་ག་ནང་བཞིན་གྱི་བཀའ་ཟུར་པད་མ་ཆོས་འབྱོར། ད་ནི་དབུས་བོད་མིའི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བཀའ་ཟུར་འཁོར་ལྷ་བསོད་ནམས་སྟོབས་རྒྱལ་མཆོག་དང་། ད་ག་ནང་བཞིན་གྱི་གུས་པའི་ཕྱག་སྦྲེལ་རྣམ་པ། དེ་དང་དེ་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་དཔའ་རྒོད་དམ་པ་རྣམས་ཀྱི་དགེ་རྒན་དམ་པ་བྷི་ཨར་ཀར་ཝ་ཀར་དང་། ད་ག་ནང་བཞིན་གྱི་ཌོག་ཊར་ཁེ་ར་ལགས། ད་ག་ནང་བཞིན་གྱི་འདི་གི་ད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་མི་རྣམས་ཀྱི་གྲྭ་ཚང་གི་སྐད་སྒྱུར་པ་རྒན་ཚེ་རིང་རྡོ་རྗེ་ལགས། ད་ག་ནང་བཞིན་གྱི་ད་ལྟ་སྐུ་ཞབས་དམ་པ་ཨ་ཐར་གྱི་ནང་མི་གི་རྣམ་པ་དང་། དེ་དང་དེ་ནང་བཞིན་གྱི་སྐབས་དེ་དུས་དེ་ཡི་དུས་སུ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མིའི་ནང་ལོགས་དམག་ས་ལ་བསྐྱལ་ནས་དེ་ནི་རང་ལུས་མེ་ག་ས་ན་འབེན་བཙུགས་དེ་ཉིད་ཀྱི་དམག་མི་གི་ཐ་ན་ཟི་བ་ཡང་ཁ་ཤས་ཤིག་ཕེབས་ཤག་དེ་ཚོ་ཚང་མ་ལ་གུས་པས་བོད་མི་ཁྲོད་ཀྱི་ས་ཡ་གི་ངོས་ནས་འཚམས་འདྲི་དང་གུས་ཞབས་ཞུ་བ་དང་། གུས་པའི་ངོས་ནས་ཡང་སོ་ཆེན་དང་མ་གཉིས་ཀ་བཞག་ནས་གུས་ཞབས་ཞུ་གི་ཡིན། དེ་ཡིན་དུས་དེ་རིང་ཨ་རི་གི་ས་ཆ་འདི་གི་མིང་ལ་ཁ་ལོ་ར་ཌོ་ཟེར་གི་ཡོད་རེད། ས་ཆ་འདི་ག་རེ་བྱས་ནས་བྱུང་གི་ཡོད་རེད་ཟེར་ན། བོད་ཀྱི་རྒྱལ་ས་ལྷ་ས་ལྷོ་ཁུལ་ལྕགས་མཁར་གྲུ་ཟུར་ཐང་གི་ཆོས་སྒར་སུ་བོད་མི་ཡོངས་རྫོགས་ཀྱི་མ་དྲིན་གསོན་པ་གཅིག་མཐུན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་བོ་66་འཁོར་བའི་དུས་དྲན་སྲུང་བརྩི་དེ་རིང་བྱེད་བཞིན་ཡོད་རེད། ས་ཆ་འདི་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་དང་ཨ་ན་མ་ན་ཞིག་ཆགས་བསྡད་ཡོད་རེད་ཞུ་འདོད་བྱུང་། ད་ང་ལས་ཀྱི་སྤྱིར་བཏང་འདི་ནང་ས་གནས་འདི་ལ་བཤད་པའི་དུམ་བུ་འདྲ་བོ་ཡོད་རེད་ལ། ཁྱད་པར་དུ་ང་ལས་ཀྱང་རྒྱལ་སྤྱི་གི་སྐད་ཡིག་ཆེད་གཉེར་ཡིན་དུས་ཏན་ཏན་མཁྱེན་གྱི་རེད་བསམ་གྱི་ཡོད། དེ་ཡིན་དུས་དཔེར་ན་འདི་ལ་ཁ་ལོ་ར་ཌོ་ཞེས་པ་དེ་སི་པེ་ནི་སྐད་རེད་ཤག་སི་པེ་ནི་ཁ་ལོ་ར་ཌོ་ཞེས་པའི་སི་པེ་ནི་སྐད་ཡིན་པ་མ་ཚད། ཁ་ལོ་ར་ཌོ་ཟེར་མཁན་དེ་ཁ་མདོག་དམར་པོ་ཞེས་པའི་དོན་དག་ཞིག་རེད་ཤག་འདུག་དེ་ཡང་དཔའ་བོ་གི་དཔའ་རྟགས་ཤིག་གི་མཚན་རྟགས་ཡང་རེད་བསམ་གྱི་ཡོད། འདས་པའི་མ་ཚད་ཨ་རི་དང་ཡུ་རོབ། ཨ་རི་དང་ག་རེ་བ་དེ་ནི་རྩིས་གཉིས་ཀྱི་དམག་འཁྲུག་བྱེད་ས་གི་དེ་ས་ཡང་འདི་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་འདི་ལ་ཡང་ད་ཆུ་བཞི་མི་འདུག་སྟེ་མཚོ་གི་མཚོ་ལྔ་འདུག་རི་ལ་ཡང་རི་རྒྱུད་ཀྱི་བཤད་པ་ཡིན་ན་ལྷོ་རྒྱུད་དང་བྱང་རྒྱུད་དང་བྱང་ཤར་དང་བྱང་ཁུལ་ཟེར་ནས་སྒང་དྲུག་ཏག་ཏག་འདུག་དེ་ཡིན་དུས་ང་ཚོ་མ་འོངས་པ་ས་ཆ་འདི་ལ་ཡང་ཆུ་བཞི་སྒང་དྲུག་གི་དུར་ས་ཆེན་པོ་ཟེར་ནས་མཚན་བཏགས་ན་ཡང་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཡིན་དྲན་གྱི་ཡོད། དེ་ཡིན་དུས་མ་ཚད་པའི་ང་ཚོ་ཆུ་བཞི་སྒང་དྲུག་གི་འདྲ་བ་བརྩིས་ཏེ་ག་རེ་ཡོད་ཟེར་ན་རི་རྒྱུད། རི་རྒྱུད་དེ་ཚོ་ཚང་མ་འདྲ་བོ་འདུག་ད་ག་ནང་བཞིན་གྱི་ནགས་ཚལ་གྱི་སྐོར། ད་ག་ནང་བཞིན་གྱི་ས་མཐོ་དམན་དང་ས་ཡི་གནས་བབ་ཀྱི་སྐོར། ཆུ་བོ་གི་རྒྱུ་རྩ་སྐོར། འདབ་རྒྱུད་ཀྱི་སྐོར། ད་ནི་མཚོ་དང་མཚེའུ་གི་འབབ་ཚིགས་སྐོར། ཤར་ནུབ་ལྷོ་བྱང་བྱང་ཤར་བཅས་ཀྱི་རི་རྒྱུད་དང་བཅས་པ་དེ་བོད་ཆུ་བཞི་སྒང་དྲུག་དང་ཨ་ན་མ་ན་ཞིག་ཆགས་བསྡད་པ་རེད། ཁྱད་པར་དུ་གངས་རི་ར་བས་བསྐོར་བའི་ཞིང་ཁམས་ནང་བཞིན་གྱི་རི་གི་རྩེ་ལ་གང་ཚ་གངས་རི་ཡོད་པ། རི་གི་དཀྱིལ་མ་གང་ཚ་ནགས་ཚལ་ཡོད་པ། རི་སྨད་གང་ཚ་ཆུ་བོ་རྒྱུག་གི་ཡོད་པ་ཡིན་དུས་ང་ཚོ་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་འདི་ཡང་ང་ཐོག་མ་འདིར་སླེབས་པའི་སྐབས་ལ་ཡང་སོ་སོ་བོད་ལ་སླེབས་པའི་ཚོར་བ་བྱུང་ལ། ཁྱད་པར་དུ་མདོ་ཁམས་ཆུ་བཞི་སྒང་དྲུག་ཞེས་པ་དེ་ཡང་ཆུ་ལྔ་དང་སྒང་དྲུག་འདི་ལ་ཡོད་པ་ཡིན་དུས་ཆུ་བཞི་སྒང་དྲུག་གི་དུར་ས་ཆེན་པོ་ཞིག་རེད། ངས་ཤ་ཡང་ལྷ་ཡང་ཞུ་འདོད་བྱུང་། དེ་ཡིན་དུས། སྤྱིར་བཏང་འདི་དམག་སྒར་བྱེད་ས་དེ་ཕལ་ཆེར་ཐེངས་གཉིས་པ་རེད་ངས་བསམ་གི་ཡོད། ངས་ཏན་ཏན་བཤད་ཐུབ་གི་མེད། གང་ཡིན་ཟེར་ན་ཕ་ནག་གི་ཡི་གེ་དེ་ནང་ལོ་ཕྱི་ལོ་1958་ནས་བཟུང་ཕྱི་ལོ་1964་ཁེལ་ཤག་ལོ་ངོ་6་གི་རིང་ལ་དེ་ནི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་དམག་ས་བཞུགས་ས་ཞིག་ཆགས་བསྡད་འདུག་དེ་ཡིན་དུས་ལི་ཐང་ཨ་ཐར་ནོར་བུ་ལ་སོགས་པ་དེ་ཕྱི་ལོ་1957་གི་ལོ་ལ་བོད་ལ་ཕར་གཡོལ་ནས་དམག་སར་འགྲོ་ཚར་བའི་སྐབས་ཡིན་དུས། སྐབས་དེ་དུས་ཀྱི་དམག་ས་དང་པོ་ཞིག་ད་ངས་ད་འདི་ཁོ་རང་བུ་མོ་ལ་བཀའ་འདྲི་ཞིག་ང་རང་དོགས་པ་ཡོང་དུས་ག་བ་རེད་ཟེར་ལབ་དུས་ད་འཇམ་དཔལ་གླིང་གི་ས་མཚམས་ཤིག་ཡོད་རེད་གསུངས་སོང་། དེ་ཡིན་དུས་དེ་ཚོ་ཚང་མ་ཡང་དེ་རིང་གི་རྣམ་ཤེས་ཕྲ་མོ་ཚང་མ་མཉམ་དུ་འཁོར་བ་ཡིན་དུས། ངས་སྐབས་དང་པོའི་གི་དམག་སྦྱོང་སྤྲད་མཁན་དང་དེ་རིང་ས་ཆ་དེ་ཐེངས་མ་གཉིས་པ་ཡིན་དུས། དེ་ཚོ་ཚང་མ་ལ་རྣམ་ཤེས་ག་བ་འཁོར་གི་ཡོད་ན་བོད་མི་ས་ཡ་དྲུག་དང་དེ་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་བྱ་དང་སླར་ཡང་ཤེས་ཐུབ་པ་དང་། ཁྱད་པར་དུ་བོད་བསྟན་སྲིད་ཀྱི་མི་རིགས་ཆེད་དུ་སླར་ཡང་འདིའི་ས་ཆ་འདི་ལ་གཤེགས་ནས་དཔའ་བོ་རྗེས་དྲན་ཞུ་དགོས་པ་ཞིག་རེད་ངས་ཞུ་གི་ཡོད་ཞུ་ཡ་ཡིན། དེ་ཡིན་དུས་ས་གནས་འདི་ང་ཚོ་ཆུ་ཀོང་དཔའ་རྒོད་སྟོང་གི་རྣམ་ཤེས་འཁོར་ས་ཡི་གི་དུར་ཁྲོད་ཡང་རེད་ལ། དུར་ཁྲོད་ཟེར་གྱི་དེ་རོ་དང་དེ་ནས་ཕེབས་ས་ཟེར་གོ་རེད། ཅི་བྱས་ན་ཕར་སྐད་ཅིག་ཆེ་ཉིན་ཤི་ན་ཕར་ཞུ་རོགས་གྱིས། དེ་ཡིན་དུས་ས་གནས་འདི་ཆུ་བཞི་སྒང་དྲུག་གི་དཔའ་རྒོད་སྟོང་ཕྲག་མང་པོ་གི་དེ་ནས་རྣམ་ཤེས་འཁོར་ས་ཞིག་ཆགས་ཡོད་རེད་ལ། ལོ་རྒྱུས་རང་བཞིན་ལྡན་པའི་ས་ཚིགས་གལ་ཆེ་གི་རང་བཞིན་ཞིག་ཆགས་ཡོད་རེད། འདིའི་ས་གནས་འདི་ལ་ང་ཚོ་བོད་པ་དེ་ཚོ་གིས་བརྩི་སྲུང་བྱེད་པ་ཙམ་གཅིག་པོ་མ་ཡིན་པ། མངའ་སྡེ་འདི་དང་ཨ་རི་གི་གཞུང་གིས་སྤྱིར་བཏང་འདི་ལ་བརྩི་སྲུང་བྱེད་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལོ་རྒྱུས་རང་བཞིན་ལྡན་པའི་དམག་ས་ཆེན་པོ་ཞིག་ཆགས་ཡོད་རེད། ཨ་རིའི་ལོ་རྒྱུས་ཁོ་རང་ནང་ལོགས་ལ་ད་རེས་གོང་དུ་ཞུས་པ་ནང་བཞིན་ཨ་རི་དང་ཡུ་རོབ་ཀྱི་དམག་ས་ཆེན་པོ་ཞིག་འཁྲུག་མྱོང་བ་རེད། ད་རེས་འདི་ནས་ད་ངས་ཁ་སང་དྲ་རྒྱ་ལ་བལྟས་ནས་ཏག་ཏག་ངས་ཟིན་ཐོ་མི་འདུག་ས་གནས་འདི་གི་སྡེ་མི་མི་རིགས་ཡོད་ས་གི་ས་ཆ་ཞིག་འདུག་ངས་ཁ་སང་དྲ་རྒྱ་བཏང་རེད། སྡེ་མི་མི་རིགས་ཡོད་ས་དེ་ལ་ཡང་སྔོན་མ་རང་བཙན་ཐོབ་པའི་རྒྱལ་ཁབ་ཀྱི་ཡང་དར་ཆ་སློང་མྱོང་འདུག་ཁོ་རང་གིས། སྐབས་དེ་དུས་དེ་རིང་ང་ཚོ་འདི་བོད་རྒྱལ་ཁབ་ཆེན་པོའི་སེང་གེ་ཁ་བྲལ་གྱི་རྒྱལ་དར་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་དར་གཉིས་ཆ་ཡོད་དུས་བོད་རང་བཙན་ཐོབ་པའི་རྟེན་འབྲེལ་རེད་བསམ་ངས་བསམ་གི་ཡོད། དེ་ཡིན་དུས་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཀྱི་ས་གནས་ཡོངས་རྫོགས་ལ་ཉིས་བརྒྱ་དེ་ཙམ་དུ་བརྩི་སྲུང་བྱེད་བཞིན་ཡོད་རེད། དེ་ཡིན་དུས་ས་གནས་འདི་ཆུ་ཀོང་དཔའ་རྒོད་ཚོའི་རྣམ་ཤེས་ཕྲ་མོ་དེ། རྣམ་ཤེས་ཕྲ་མོ་དེ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་འཁོར་བཞིན་ཡོད་དུས། དེའི་ཕྱིར་དུ་ངའི་རྣམ་ཤེས་དེ་དག་དཔའ་རྒོད་དམ་པ་ཚོ་ལ་ཁྱེད་རྣམ་པའི་རྣམ་ཤེས་དང་ཤེས་རྒྱུ་དེ། ཟད་དེ་བེམ་པའི་མི་འགྲོ་བའི་ཕྱིར་དུ་ང་ཡིད་ཆེས་གཙང་མ་ཡོད་ལ། ཁྱད་པར་དུ་ཁྱེད་རྣམ་པའི་རྣམ་ཤེས་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་ཐོབ་པའི་སྨོན་འདུན་དང་། སླར་ཡང་ཆོས་ལྡན་ཁ་བ་གངས་ཅན་དུ་གཤེགས་ཐུབ་པའི་སྨོན་འདུན་ཡང་ཡོད་ལ་རེ་བ་ཡང་ཞུ་གི་ཡོད། དེ་ཡིན་དུས་ངས་ཆེས་ཐོག་མར་དྲན་གསོ་ཞུ་དགོས་པ་དང་གུས་འདུད་ཞུ་དགོས་པ་གཙོ་བོ་གཅིག་དེ་ཕྱི་ལོ་1949་ལོ་ད་བར་བོད་ཁ་བ་གངས་ཅན་གྱི་བསྟན་སྲིད་མི་རིགས་ཀྱི་བདག་དབང་སྲུང་སྐྱོབ་ཆེད་དུ་རྩ་ཆེའི་ལུས་སྲོག་ལོངས་སྤྱོད་བློས་གཏོང་སྟེ་སྐུ་གཤེགས་དཔའ་བོ་དམ་པ་ཆོས་སྐྱོང་ཨ་འབྲུག་མགོན་པོ་བཀྲ་ཤིས། ད་འདི་སྐུ་པར་འདི་རེད། མཆོག་གིས་གཙོས་པའི་ད་ནི་ཆུ་ཀོང་གི་དཔའ་རྒོད་དམ་པ་རྣམས་དང་། ད་ལྟར་ཞལ་བཞུགས་པའི་རྒྱལ་གཅེས་ཀྱི་སྙིང་སྟོབས་ཅན་དང་ལྷག་བསམ་ཅན། གོ་སྐབས་འདི་བརྒྱུད་ནས་ངས་བོད་མི་ས་ཡ་དྲུག་དང་ང་རང་སྒེར་གཉིས་དང་། ད་དེ་སྤྱིར་བཏང་འདིའི་དམག་ས་འདི་ལ་ངའི་ནང་མི་དེ་ཚོ་བྱུང་ཡོད་པ་ངས་དྲན་གི་མི་འདུག་སྟེ། སྤྱིར་བཏང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ནང་ལོགས་ལ་ངའི་ཨ་ཞང་ཨ་ཁུ་མང་པོ་གང་རང་སྲོག་ཤོར་ཡོད་རེད། ཡིན་ན་ལོ་རྒྱུས་ལ་ཞེ་དྲག་ཁྱད་ཐོགས་ཡོད་མ་རེད། ད་དུང་དམག་ས་ཁྱད་སྟོན་རྒྱུ་དང་ལོ་རྒྱུས་དམག་ས་མང་པོ་ཡོད་རེད། འོ་དེ་ཚོ་ཚང་མ་ལ་ངས་དུས་ཚོད་མཉམ་ཞུགས་བྱེད་ཀྱི་ཡོད་ཞུ་ཡ་ཡིན། ང་ཚོ་དེ་རིང་དུས་དྲན་བྱེད་ཀྱི་ཡོད་རེད་ལ། ཁམས་པ་མི་རིགས་གཅིག་གི་དཔའ་བོ་དང་དཔའ་མོ་ཚོའི་རྗེས་དྲན་རེད། ངས་དེ་ནང་བསམ་གྱི་མེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཟེར་གཞི་དེ་ཁམས་པའི་གི་དེ་ནི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཡིན་པ་ངས་དེ་ལས་ཀྱང་ངོས་འཛིན་བྱེད་ཀྱི་མེད། ངས་ག་རེ་བྱེད་དགོས་ཡོད་ཟེར་ན། བོད་མི་རིགས་གཅིག་གི་འཐབ་རྩོད་ཅིག་དང་། བོད་མི་རིགས་ཀྱི་དཔའ་བོ་དང་དཔའ་མོ། བོད་མི་རིགས་གཅིག་གི་དང་བླངས་དམག་གི་སྒྲིག་འཛུགས་ཤིག་ཡིན་པ་ངས་ངོས་འཛིན་བྱེད་དགོས། དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། དེ་ཚོ་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་དང་། དེ་ནས་ཚིག་སུམ་ཅུ་པ་ཏོག་ཙམ་ཤེས་ཟེར་མཁན་དེ་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཟེར་གྱི་དེ་ཁམས་པ་གཅིག་པོ་ཞིག་གི་དཔའ་བོ་དཔའ་མོ་དང་ཁམས་པ་གཅིག་པོ་ཞིག་གི་སྒྲིག་འཛུགས་ཡིན་པ་དྲན་དགོས་ཡོད་ན་དེ་ནོར་རེད་ཟེར་མཁན་དེ་ཚིག་ཐག་ཆོད་པའི་ངོས་ནས་བཤད་ཐུབ་དགོས་རེད། ཡིན་ན་ཡང་བསྟན་སྲུང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དེ་ཁམས་པ་གཅིག་པོ་ག་ནས་ཆགས་སོང་ཟེར་ན། བཙན་བྱོལ་ལ་སླེབས་ནས་དེ་ནས་ང་ཚོ་ཁམས་པ་གཅིག་པོ་ཆགས་སོང་། སྐབས་དེ་དུས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱ་གར་ལ་སྡོད་བྱེད་བྱས་པའི་རྗེས་སུ་ལ་དེ་ཚོ་གི་ཀ་བ་སྤྲད་གི་ས་པེ་ཤག་སྤྲད་ག་རེ་སྤྲད་གང་སྤྲད་ནས་མདོ་ཁམས་ཆུ་བཞི་སྒང་དྲུག་ནས་མར་དེད་ནས་འགྲོ་སོང་རེད་ཟེར། ང་ཚོ་ལྕགས་མཁར་གྲི་གུ་ཐོག་ལ་བཙུགས་པའི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་གྱི་དེ། ཆོལ་ཁ་གསུམ་ཆ་གི་མ་བསྒྲིགས་བསམ་པ་གཅིག་ཏུ་བཙུགས་བཞག་པ་ཡིན་དུས་དེ་ཚོ་ང་ཚོ་གྲོས་འགུལ་བྱེད་དགོས་པ་ཞིག་རེད་ཞེས་ངས་ཞུ་འདོད་བྱུང་། མདོར་ན། ཕྱི་ལོ་1949་ནས་བཟུང་སྟེ། དགྲ་བོ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དབང་སྒྱུར་བྱེད་འགོ་ཚུགས་ནས་བཟུང་སྟེ་མི་རིགས་ཀྱི་ཆེད་དུ་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ངང་ནས་ཆིག་སྒྲིལ་གྱི་ལམ་ནས་ཕར་རྒོལ་བྱས་པའི་ཁྲོད་ནས་ཚེ་སྲོག་དམར་པོ་དཔའ་རྒོད་དམ་པ་ཚོའི་རྗེས་དྲན་བྱེད་དགོས་པ་རེད། བྱེད་དགོས་ངེས་རེད། མིག་ཆུ་གཏོང་དགོས་ཀྱི་ཡོད་རེད། དེ་རིང་དངོས་གནས་བྱས་ན་དེ་རིང་ང་ཚོ་དགའ་སྤྲོ་བྱས་ནས་འཛོམས་ཀྱི་ཡོད་མ་རེད། མིག་ཆུ་གཏོང་དཔའ་རྒོད་དེ་ཚོ་དྲན་གསོ་བྱེད་དགོས་རེད། ལོ་རྒྱུས་རང་བཞིན་གྱི་སྟེང་ནས་ཡི་གེ་བྲིས་ནས་སླེབས་དགོས་རེད། དེ་ཚོ་བྱེད་དགོས་ངེས་རེད་ཞུ་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་དམ་པ་ཚོ་གིས་ག་རེ་ཟེར་ན་ཁྲག་གི་རྒྱ་མཚོ་ཆེ། ཁྱུང་པོ་གི་རི་ཉིལ་བ་ལྟ་བུ་ཞིག་བྱུང་ཡོད་རེད། སྐད་དུ་ཡི་གེ་ཤ་མདོག་མི་གཅིག་པའི་མི་རིགས་གཉིས་ཀྱི་འཐབ་རྩོད་བྱས་ནས་སྐུ་སྲོག་ཤོར་བའི་དཔའ་རྒོད་དམ་པ་རྣམ་ཤེས་ཕྲ་མོ་ཚོ་དེ་རིང་ང་ཚོ་འདི་ནང་མཉམ་དུ་ཡོད་བསྡད་ཡོད་རེད་གོ། དེ་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་འདི་རིང་བཤད་ཀྱི་བཤད་ཀྱི་ཁྱེད་ཚོ་མ་ནུ་སྒྲུང་དགོས་ངེས་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་བཙན་བྱོལ་ལ་སླེབས་པའི་རྗེས་སུ་མདའ་མགོ་ཆུ་ཚོད་དགུ་དྲུག་དཔའ་རྒོད་ཚོ་ཡང་གངས་སྐྱིད་ཀྱི་ཉི་མ་ཐེག་པ་དང་གངས་ཆུ་གི་ཆུ་དྲོ་བ་བྱས་ནས་རང་མགོ་རང་ཐོན་བྱས་ནས་རྩ་བ་རང་ནས་བསྡད་ཡོད་མ་རེད། ད་ག་ནང་བཞིན་གྱི་རྩྭ་ག་ཤི་དང་ལྕི་བ་རྩྭ་ཤ་ལ་ཟ་ལྕི་བ་ནང་ལ་གཏོང་བ་དེ་ནས་ཡང་རྩ་བ་རང་ནས་བསྡད་ཡོད་མ་རེད། མདའ་མགོ་ཆུ་ཚོད་དགུ་དྲུག་གི་དཔའ་རྒོད་དམ་པ་དེ་ཚོ་གིས། དེ་ནས་ཕ་མགོ་བུ་གཡོག་དང་བུ་མགོ་དགྲ་ཡོང་ལས་ཀ་རྩ་བ་རང་ནས་བྱས་མྱོང་ཡོད་མ་རེད། དེ་ཡིན་དུས་མུ་མཐུད་ནས་གློ་དམག་སྒར་སྒྲིག་འཛུགས་བཙུགས་ནས། རྒྱ་དམག་དམར་པོ་ལ་སྔ་ཕྱི་མགོ་ནས་རིམ་པ་ཕར་རྒོལ་བྱས་ནས་ལོ་རྒྱུས་ཀྱི་རྡོ་རིང་དེ་ཚོ་ཡོད་དེ་ཡོད་རེད། དེ་ཡིན་དུས་དེ་རིང་གི་རྩིས་སྲུང་བྱས་པ་དེ་ཡང་སྐབས་དེའི་དཔའ་རྒོད་དམ་པ་ཚོ་གི་རྗེས་དྲན་གྱི་རྡོ་རིང་ཞིག་རེད་ངས་བསམ་གྱི་ཡོད། ཁྱད་པར་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་དང་བཀའ་ཟུར་16 དབུས་བོད་མིའི་སྒྲིག་འཛུགས་ཀྱི་སློབ་གསོ་གཡོ་མེད་པའི་ཐོག་ནས་དབུ་སྒོ་དཔུང་སྡེ་སྔོན་མ་ལ་བྱས་ཡོད་རེད། ད་ལྟ་ཡང་བྱས་དང་བྱེད་བཞིན་པ་རེད་ཟེར་ངས་སྤོབས་པ་ཆེན་པོའི་སྒོ་ནས་ཞུ་འདོད་སོང་། ག་རེ་བྱས་ནས་ཟེར་ན་འདས་པའི་ལོ་རྒྱུས་ལ་མདའ་མགོ་ཆུ་ཚོད་དགུ་དྲུག་བསྟན་སྲུང་དང་བླངས་དམག་གི་དཔའ་རྒོད་དམ་པ་ཚོ་དང་རྒན་རབས་རྣམས་ལ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ཡོད་རེད། མི་ཁ་ཤས་ཀྱིས་དཀྲུག་ཤིང་རྒྱག་ཡར་དཀྲུག་མར་དཀྲུག་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་བཤད་ཡོད་རེད། ད་དུང་ཡང་ང་ཁ་སང་འདིར་སླེབས་ནས་ཚོར་བ་ཁ་ཤས་བྱུང་སོང་། དཔའ་རྒོད་རིགས་གཅིག་གིས་རིགས་གཅིག་ལ་ཡང་ནག་པོ་བཟོ་ཡག་དང་ནག་སེལ་གཏོང་ཡག་གི་དེ་ནས་གོ་བསྡད་ཡག་འདུག་དེ་ཚོ་ཚང་མ་རྩ་བ་རང་ནས་མ་རེད་ཟེར་ངས་ཞུ་ཕེབས་ཀྱི་ཡོད་ཞུ་ཡིན། དེ་ཡིན་དུས་དེ་རིང་གི་དུས་སྟོན་འདི་བོད་བསྟན་སྲིད་མི་རིགས་བོད་རང་བཙན་རང་དབང་གི་ཆེད་དུ་དཔའ་ངར་ཞུམ་མེད་ཀྱི་བློས་གཏོང་ཆེན་པོ་གནང་མཁན་གྱི་རྒྱ་དམར་དམར་པོ་ལ་ཕར་རྒོལ་བྱས་ཏེ་ཕོ་ཟད་མི་ལ་ཐུག་ཤ་ཟད་རི་ལ་ཐུག་པའི་བསྟན་སྲིད་དང་བླངས་དམག་གི་དཔའ་རྒོད་ཚོ་ཡི་དུས་དྲན་གྱི་ཉིན་མོ་ཞིག་དེ་རིང་ཡིན་དུས་དེ་དང་ནམ་ཡང་བརྗེད་ཉན་གི་མ་རེད་ཟེར། དཔའ་བོ་དེ་དག་གི་རྣམ་ཤེས་དང་ང་ཚོ་དང་མཉམ་དུ་ཡོད་ཟེར་ཞུ་གི་ཡོད། རེ་བ་ཞུ་འདོད་པ་གཅིག་དེ། ཁྱད་པར་དུ་གསར་ཤོག་དེ་ཚོ་ལ་ཞུ་འདོད་པ་གཅིག་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་ཀྱི་དགོངས་པ་དེ་སྒྲུབ་པའི་ཆེད་དུ་ང་ཚོ་མ་འོངས་པའི་བོད་ཀྱི་རྩ་དོན་ཆེད་དུ་ཆ་རྐྱེན་བཞི་ངེས་པར་དུ་བསམ་བློ་གཏོང་དགོས་རེད་དྲན་གྱི་འདུག་བོད་ལ་ཤ་ཞེན་ཡོད་འཇོག་མི་རིགས་ལ་ཤ་ཞེན་ཡོད་འཇོག་བོད་རང་བཙན་ལ་རྒྱལ་ཞེན་ཡོད་འཇོག་ཡོད་པ་ཡིན་ན་དེ་ཚོ་གི་ངེས་པར་དུ་ང་ཚོ་གི་ཆ་རྐྱེན་བཞི་གི་ཐོག་ནས་འགྲིག་གི་རེད་བསམ་གྱི་ཡོད། གཅིག་དེ། ང་ཚོ་བཙན་བྱོལ་ལ་སླེབས་དགོས་པའི་དམིགས་ཡུལ་ག་རེ་རེད། ང་ཚོ་ཕ་ཡུལ་ལ་བསྡད་ས་མེད་ནས་ཡོང་བ་རེད་པས། ཟ་ཡ་མེད་ནས་ཡོང་བ་རེད་པས། ག་རེ་རེད། རྒྱ་མི་རིགས་གཅིག་གི་རང་རྒྱུད་ཀྱི་སྐད་དང་ཡི་གེ་དེ་ཚོ་ཏོ་ས་ཆ་འཕྲོག་འོང་དུས་དེ་ཚོ་དམིགས་ཡུལ་ངེས་པར་དུ་གཙོ་བོ་དེ་བཟུང་དགོས་རེད་བསམ་གྱི་འདུག་དམིགས་ཡུལ་ང་ཚོ་བཙན་བྱོལ་རིགས་གཅིག་གི་དམིགས་ཡུལ་དེ་དོར་ནས་ཡང་ལག་པ་གཞན་དག་ཡན་ལག་ལ་འཇུ་བསྡད་ཉིན་དེ་ཡིན་དུས་བཙན་བྱོལ་ལ་སླེབས་དགོས་པའི་ང་ཚོ་འདི་མགོ་ལ་བཙན་བྱོལ་ཞེས་པའི་དྲི་བ་དེ་ལ་ངེས་པར་དུ་དམིགས་ཡུལ་ག་རེ་རེད། བཙན་བྱོལ་ཡོང་དགོས་པའི་དགོས་པ་ག་རེ་རེད། དེ་ངོས་འཛིན་བྱེད་དགོས་རེད་ཞེས་དང་པོ་དེ། དེ་རྗེས་ལ་རྩ་དོན་འཐབ་རྩོད་དང་ཐབས་ལམ་ཡང་དག་པ་འཚོལ་དགོས་པ་རེད། ཐབས་ལམ་ཡང་དག་པ་འཚོལ་བཞིན་དུ་སྤྱི་བཏང་གི་ད་བདེན་ལམ་མ་འདྲ་བ་མང་པོ་ཡོད་རེད་དེ། དེ་སོང་ཡོངས་གྲགས་ལ་རང་བཙན་གྱི་ལྟ་གྲུབ་དང་དབུ་མའི་ལམ་འགྲོ་གི་རེད། ཕོ་ང་འདྲ་བྱས་ན་རང་བཙན་གྱི་ལྟ་བ་གཙང་མ་གཙང་རྐྱང་འཛིན་མཁན་ཞིག་ཡིན། ཡིན་ན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་ཕྱོགས་ལ་ཤ་ཞེན་འགྲོ་གི་ཡོད། རྒྱུ་མཚན་ག་རེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིད་ཆེས་ཤེས་གཟིགས་ནས་དབུ་མའི་ལམ་གཏན་འབེབས་བྱས། བོད་མིའི་སྒྲིག་འཛུགས་ཀྱིས་གཏན་ཕབ་པའི་སྲིད་བྱུས་རེད། མི་མང་གི་མངོན་འདོད་རེད། དེ་ཡིན་དུས་ངས་དབུ་མའི་ལམ་ལ་ཤ་ཞེན་འགྲོ་གི་ཡོད། ཡིན་ན་ངའི་ལྟ་བ་དེ་རང་བཙན་གྱི་ལྟ་བ་ཡིན། འདི་ནི་ཁོ་ལྟ་བུའི་རྣམ་ཤེས་དང་མཉམ་དུ་ཡོད་མཁན་ཞིག་ཡིན་ཞེས་ཞུ་ཡ་ཡིན། དོན་ཚན་གསུམ་པ་དེ་བོད་མི་ཡོངས་རྫོགས་ཀྱི་ལྟ་བ་དང་ལངས་ཕྱོགས་གཅིག་མགོ་འགྲོ་བ་དང་ལྟ་དགོས་རེད། བོད་མི་ཡོངས་རྫོགས་ལྟ་བ་དང་ལངས་ཕྱོགས་གཅིག་མགོ་འགྲོ་མ་ཐུབ་ན་དེའི་ནང་ཡང་ང་ཚོར་རྒྱ་མི་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། ལངས་ཕྱོགས་རེ་རེ་ཁ་ལྟ་བ་རེ་རེ་ཁ་འགྲོ་གི་ཡོད་ན་རྩ་ནས་ངས་ང་ཚོ་གི་མཐར་ཐུག་པའི་གི་བསྒྲུབ་བྱ་དེ་འགྲིག་ཐུབ་པར་བསམ་གི་མི་འདུག་དེ་ཡིན་དུས་ལངས་ཕྱོགས་དང་ལྟ་བ་གཅིག་གི་ནང་ནས་འགྲོ་ཐུབ་པ་ཡིན་ན་མ་འོངས་པའི་དམིགས་ཡུལ་འགྲིག་ཐུབ་ཀྱི་རེད་བསམ་གི་འདུག་དེ་ངའི་དོན་ཚན་གསུམ་པ་དེ་ཡིན། དོན་ཚན་བཞི་པ་དེ། བོད་ཀྱི་ཐུན་མོང་མ་ཡིན་པའི་གི་ཡ་རབས་བཟང་སྤྱོད་དང་འཚེ་མེད་ཞི་བའི་སྒོ་ནས་མ་འགལ་དགོས་ཡ་དང་ཧ་ཅང་གལ་ཆེན་པོ་རེད་ལ། ཁྱད་པར་དུ་ས་གནས་འདི་ལ་བརྩི་སྲུང་བྱས་ན་ས་གནས་འདི་གི་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་དགོས་རེད་མ་གཏོགས་ང་ཚོ་ཤར་ཕྱོགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་འདི་གི་ཁྲིམས་དང་སྒྲིག་གཞི་དང་ས་གནས་འདི་གི་ཁྲིམས་དང་སྒྲིག་གཞི་མ་བརྩིས་ན་ང་ཚོ་ཡ་རབས་བཟང་སྤྱོད་དང་འགལ་འགྲོ་གི་རེད། སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡི་དགོངས་པ་དང་འགལ་འགྲོ་གི་རེད། དེ་ཚོ་མ་འགལ་བའི་ཐོག་ནས་ད་ལས་ཀ་ག་རེ་གི་སྤེལ་དགོས་ཡོད་ན་དེ་ཚོ་བརྩི་སྲུང་བྱེད་དགོས་རེད་ཞུ་ཡིན། དེ་ཚོ་བཞི་པའི་ཐོག་རེད། ད་ག་ནང་བཞིན་གྱི་དེ་ནི་རྒན་རབས་པ་ཚོ་ཡིན་ན་ཡང་མཐུན་སྒྲིལ་དགོས་སྐོར་དམ་ཚིག་གཅིག་སྒྲིལ། དམ་ཚིག་གཅིག་སྒྲིལ། ཐབས་ལམ་གནང་རོགས་བྱེད། རྒན་གཞོན་ཚོ་ཡིན་ན་དགྲ་བོ་ཁ་གཏད་ལ་བཅར་བ་བྱ་བ་ལ་ངེས་པར་དུ་རང་གི་ཕ་སྐད་ཡག་པོ་སྦྱོང་བའི་ཐོག་ཏུ་དུས་རབས་ཀྱི་དབྱིན་ཇི་ཡིན་ན་རེད། རྒྱ་སྐད་ཡིན་ན་སློབ་སྦྱོང་ཡག་པོ་ཞིག་གནང་རོགས་གནང་ཟེར་ཞུ་དགོས། དེ་ཡིན་དུས་རང་ཉིད་བོད་པ་གཙང་སེལ་པ་ཡིན་པ་མ་ཟད་པ་རང་ཉིད་ཀྱི་ཁྲག་རྒྱུན་ལ་ཡོད་པའི་དེ་བོད་པའི་ཁྲག་རྒྱུན་ཡིན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བརྟན་ཞིང་ཐུགས་ཀྱི་བཞེད་དོན་མཐའ་དག་མ་ལུས་པ་ལྷུན་གྱིས་འགྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། མདའ་མགོ་ཆུ་བཞི་སྒང་དྲུག་གི་ཞུ་སྒོ་མཐའ་དག་ལྷུན་ལམ་ཡོང་བའི་སྨོན་འདུན་དང་བཅས་པའི་ཐོག་ནས། བོད་རྒྱལ་ལོ། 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 ཆུ་བཞི་སྒང་དྲུག་རྒྱལ་ལོ།